དེ་ཆེད་དུ་ད་འབད་བརྩོན་བྱེད་དགོས་ནི་དེ་མོ་མི་སྣ་ཟིག་རེད། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ཀྱི་གླུ་མ་དང་འཁྲབ་སྟོན་པ་དབྱངས་ཕྱུག་མཚོ་ཡིན། རྒན་ལགས་བརྙན་འཕྲིན་འཁྲབ་ཚན་དེའི་ནང་འཁྲབ་བྱའི་མི་སྣ་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ང་རང་ད་ཐེངས་ཀྱི་བརྙན་འཕྲིན་ལས་རིམ་འདི་ནང་ཡིན་གྱི་ན། འཁྲབ་སྟོན་མ་གཙོ་བོ་ཟླ་སྒྲོན་ཟེར་གོ་ནོ་དེ་འཁྲབ་གི་ཡོད། ད་ཟླ་སྒྲོན་ཟེར་གོ་ནོ་མི་སྣ་འདི་ཡིན་གྱི་ན། མོ་རང་ལྷ་ས་ནས་སྐྱེས། དེ་ནས་རྒྱལ་ནང་སློབ་གྲྭ་སོང་། དེའི་རྗེས་ནས་ཕྱི་རྒྱལ་ལ་སོང་སློབ་སྦྱོང་ཡས། དེ་ནས་ཕྱིར་ཕ་ས་ཕ་ཡུལ་ལ་ལོག་ནས་རང་གི་ཕ་ཡུལ་དུ་ཆེད་དུ་དེའི་ད་བྱ་བ་གི་ཕྱོགས་ནས་འབད་བརྩོན་ཡས། ས་ཆ་འདི་ཅིག་འཕེལ་རྒྱས་འགྲོ་རྒྱུའི་ཆེད་ལ་ཟེར་གོ་ནི་རེད། དེ་ཆེད་དུ་ད་འབད་བརྩོན་བྱེད་གོ་ནི་དེ་མོ་མི་སྣ་ཟིག་རེད། འཁྲབ་ཚན་དེ་འཁྲབ་པའི་བརྒྱུད་རིམ་ཁྲོད་རྒན་ལགས་ངོས་ནས་བརྗོད་ན་ཆེས་བརྗེད་པར་དཀའ་བའི་དོན་དག་འགའ་ང་ཚོ་དང་མཉམ་དུ་མཉམ་སྤྱོད་ཞིག་གནང་རོགས་གནང་། ད་ཆེས་བརྗེད་དཀའ་བ་ཟེར་ན། ད་ང་ཚོ་བོད་ཀྱི་འཁྲབ་སྟོན་པ་བློ་བཟང་ཆོས་འཕེལ་དགེ་རྒན་ལ། ལྷག་པར་དུ་དེ་ནས་རྒྱ་གི་འཁྲབ་སྟོན་པ་ཁོ་ཚོ་མཉམ་གི་ད་འཁྲབ་སྟོན་ཡིན་ན་ཞིག་གི་ལྷག་པར་དུ་ད་ཆི་ཟིག་རེད། ད་ལོ་རྒྱུས་ངོ་མ་འདས་སོང་ནོ་ཟིག་བཤད་ལས་ད་ཚང་མ་ཅིག་ངུ་དགོས་ནོ་དེ་མོ་ཟིག་རེད་མོ། དེ་ཡིན་གྱི་ན་ད་ཁོ་ཚོ་ཚང་མ་འཁྲབ་སྟོན་པ་ཞིག་གི་ཉམས་མྱོང་ཡོད་ནི་ཆེད་ལས་ཀྱི་འཁྲབ་སྟོན་པ་ཧ་ལས་པ་ཏག་ཏག་རེད། དེ་ཡིན་གྱི་ན་ང་རང་གི་ར་ཚུར་ར་སེམས་འགུལ་ཐེབས་ཐུབ་ནོ་དེ་མོ་ཟིག་རེད། 我们这次这个电视剧呢，就是在拍摄一个当代的藏族人的生活状态，所以，那拍摄的不管是从专业角度，还是从剧情，还是从人物关系，都是非常生活、非常真实的，所以，期待能够给大家呈现出来的很完美的这个结局吧，希望大家喜欢。